སྐུ་ཁམས་བཟང་། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་20་དང་ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་17། གཟའ་མིག་དམར་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ནང་དུ། འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་བཅར་བའི་ཆོས་ཞུ་བ་ཙམ་མ་ཡིན་པར། འཛམ་གླིང་ས་ཕྱོགས་གང་སར་གནས་པའི་དད་ལྡན་པ་ས་ཡ་བརྒལ་བ་ལ་དུས་འཁོར་དབང་ཆེན་ཐེངས་34་པ་དེ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་དེ་ཐོབ་ཡོད་པའི་སྐོར་དང་། དུས་འཁོར་དབང་ཆེན་ཐེངས་34་པ་དེ་བཞིན་ཐུགས་གྲ་ལེགས་སྒྲིག་ཐོག་མཇུག་སྒྲིལ་མ་ཐག་ཡིན་སྟབས། དུས་འཁོར་དབང་ཆེན་ཞུ་ཚར་བའི་རྗེས་སུ་སློབ་མའི་ངོས་ནས་ཁས་ལེན་དང་ཉམས་ལེན་ཞུ་དགོས་ཁག་གང་ཡིན་དང་། དུས་འཁོར་དབང་ཆེན་ཡང་ནས་ཡང་དུ་ཞུ་བའི་ཕན་ཡོན་གང་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞེས་བཟང་པོ་སྨིན་མཛད་ཀྱིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་འདིའི་ཕྱི་ཚེས་2་ནས་14་བར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་དུས་དབང་གསོལ་འདེབས་གོ་སྒྲིག་ཞུས་པ་ད་རེས་ཆེས་ཐོག་མ་དེ་ཡང་ཆགས་ཀྱི་འདུག་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པས་དུས་འཁོར་དབང་ཆེན་གྱི་བཀའ་དབང་སྔོན་འགྲོ་དང་དངོས་གཞི་བཅས་པ་ཆ་ཚང་བརྙན་འཕྲིན་ལམ་ནས་ཐད་ཀར་རྒྱང་སྲིང་ཞུ་ཐུབ་པ་བྱུང་ཡོད་པ་རེད། ཐེངས་འདིར་དུས་འཁོར་དབང་ཆེན་ཞུ་བར་བོད་བརྒྱུད་ནང་བསྟན་གྱི་བླ་ཆེན་གྱིས་དབུས་པའི་སྐྱེས་ཆེན་དམ་པ་རྣམས་དང་། རྒྱལ་ཁབ་ཁག་90་ལྷག་ནས་སྐྱ་སེར་ཕོ་མོ་དབྱེར་མེད་འདུས་ཤིང་། ས་གནས་སུ་ཁྱོན་མི་གྲངས་200,000་བརྒལ་བ་དངོས་སུ་བཅར་ཡོད་པ་མ་ཟད། བོད་ཀྱི་བརྙན་འཕྲིན་ཚན་པས་Facebook་ཞེས་པའི་སྤྱི་ཚོགས་དྲ་རྒྱ་བརྒྱུད་དུས་འཁོར་དབང་ཆེན་གྱི་ལས་རིམ་ཡོངས་རྫོགས་མི་གྲངས་ས་ཡ་3་ལ་སྙོབ་ཐུབ་པ་བྱུང་ཡོད་པ་རེད། ད་ནང་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལོ་ན་རྒན་གྲས་ཁག་ཅིག་གཙོ་བོ་གྱུར་བའི་དུས་འཁོར་དབང་ཆེན་ཞུ་བར་དངོས་སུ་བཅར་མ་ཐུབ་མཁན་ཚོ་ལ་ས་གནས་སོ་སོར་བརྙན་འཕྲིན་གྱི་ལམ་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུའི་མཐུན་རྐྱེན་ཡང་བསྐྲུན་ཡོད་པ་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་རང་ལོ་80་ཡིན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ཁོང་རང་ཉིད་ལོ་ཚོད་རྒས་ནས་ལུས་ནད་མནར་དང་ས་ཐག་ཧ་ཅང་རིང་བ་སོགས་ཀྱི་རྐྱེན་པས་རྡོ་རྗེ་གདན་དུ་དངོས་སུ་བཅར་མ་ཐུབ་ཀྱང་། བརྙན་འཕྲིན་བརྒྱུད་དུས་འཁོར་དབང་ཆེན་ཐད་ཀར་རྒྱང་སྲིང་གནང་བར་བརྟེན། དཀའ་ངལ་གང་ཡང་མེད་པའི་ཐོག་ནས་བཀའ་དབང་ཆ་ཚང་ཞུ་ཐུབ་པ་བྱུང་བ་ནི་རྨི་ལམ་མངོན་འགྱུར་བྱུང་བ་ལྟ་བུའི་སྐལ་བ་བཟང་པོ་བྱུང་བ་གསུངས་འདུག། དེ་ནས་ང་ནི་དེ་འདྲ་ཙམ་བྱ་དེ་ནས་འགྲོ་མ་ཐུབ་དོན་ལུས་སོང་ད། ལུས་སོང་ད་ཁོ་ལུས་ན་དེ་རིང་གི་ང་འདིར་ཁྱད་པར་བྱུང་མ་སོང་། ད་ནི་ཁོ་རང་ཞག་དང་ཁོ་ཉི་མ་འདི་འདྲ་ཅིག་གི་བྱུང་མཉམ་འབྲེལ་གྱི་ནི་ཊི་ཝི་ཕྱོགས་ནས་ཁོ་རང་ནང་ལ་ཁོ་ཞག་དང་ད་ལྟ་རྒྱུ་མཚན་ཞག་དང་བྱས་བྱུང་། བཀའ་དྲིན་ཆེན་པོ་དཔེ་མེད་ཀྱི་གནང་བྱུང་། ཚང་མ་གནང་རྒྱུ་ལས་བྱེད་ཚང་མས་ཀྱི་ཐུགས་རྗེ་ཆེན་པོ་དེ་འདྲ་གནང་བྱུང་། ངས་རྒན་གོག་ཚང་མ་འདི་འདྲ་བྱས་ད་ལྟ་ནས་ད་རུ་བའི་སྐྱིད་པོ་ཞིག་བསྐྱངས་པ་ད་ད་ཐུགས་རྗེ་བྱུང་། རང་སོང་ལུས་ཀྱི་ཁྱད་པར་ཁོ་མཇལ་ལུས་ཀྱི་ཁྱད་པར་ཁོ་རང་བྱུང་མ་སོང་། ད་ནས་དེ་ཕྱི་ལ་བྱུང་བསྟན་འཛིན་རྒྱ་མཚོ་ཁོང་གི་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པར་ཤོག། ཐད་ཀར་རྒྱང་སྲིང་གི་ལས་རིམ་དེ་དག་བོད་མི་དང་བླངས་པ་ཁག་ཅིག་གིས་རྒྱ་བལ་འབྲུག་གསུམ་ནང་ས་གནས་མང་ཚོགས་ལ་གཟིགས་འབུལ་ཞུ་རྒྱུར་མཐུན་འགྱུར་རྒྱ་ཆེ་གནང་ཡོད་པ་རེད་འདུག། ད་ནང་བཞིན་རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་བོད་མིའི་གཞིས་ཆགས་ཁག་ནས་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒས་གསོ་ཁང་ནས་ཉམ་ཐག་རྒས་གཅོང་དང་། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ལོ་གཞོན་ནད་མནར། ཤེས་རིག་ལས་ཁུངས་ཁྱབ་ཁོངས་བོད་ཁྱིམ་ཁག་གཉིས་དང་སམ་བྷོ་ཊ་བོད་སློབ་འཛིན་ཚོགས་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ནས་ཉམ་ཐག་ཨང་ཐོབ་ཅན་དང་གུང་གསེང་དུ་འགྲོ་ས་མེད་མཁན་སློབ་ཕྲུག། ད་ནང་བཞིན་ཆོས་རིག་ལས་ཁུངས་ཁྱབ་ཁོངས་རི་ཁྲོད་དུ་བསྙེན་མཚམས་སུ་བཞུགས་མཁན་གྲྭ་བཙུན་བཅས་པ་ཁྱོན་མི་གྲངས་བརྒྱ་ཕྲག་ཁ་ཤས་ཤིག་ལ་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཚུར་ཕུ་བླ་བྲང་ནས་རྡོ་རྗེ་གདན་བཀའ་བརྒྱུད་ཆོས་རའི་ནང་དུ་བཞུགས་གནས་དང་ཞལ་ལག་གི་མཐུན་རྐྱེན་རོགས་རམ་དང་། བོད་མིའི་སྒྲིག་འཛུགས་ནས་ལམ་གྲོན་དང་ཟུར་ཕོགས་སོགས་ཀྱི་མཐུན་རྐྱེན་ཆ་ཚང་སྦྱར་ཡོད་པ་རེད། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ནས་ཡིན་པ་རང་ལོ་87་ལ་སོན་པའི་གྲགས་པ་སངས་རྒྱས་ལགས་ཀྱིས་ཁོང་རང་ཉིད་བོད་ནས་དུས་འཁོར་དབང་ཆེན་ཐེངས་དང་པོ་ཞུས་མྱོང་བ་དང་། ད་ལན་འདིར་སླར་ཡང་དུས་འཁོར་དབང་ཆེན་ཞུ་བར་བཅར་བ་ཞིག་ཡིན་པ་གསུང་གི་འདུག། དང་པོ་དེ་ཨ་འབྲུག་སྦྱིན་བདག་གིས་གསེར་ཁྲི་ཕུལ་ནས་དུས་འཁོར་དབང་ཆེན་གནང་རེད། ནོར་བུ་གླིང་ག་ལ་གནང་རེད། དེ་ནས་དེ་དུས་ཙམ་ལ་ང་གྲྭ་པ་རེད། འབྲས་སྤུངས་བློ་གསལ་གླིང་ཡིན། ཉི་མ་གསུམ་ཉིན་གང་ཚོགས་བསྡད་དེ་རེད། ཚོགས་པག་གྲོང་། ཨ་ནི་དེ་ནས་དང་པོ་དེ་རེད། ཕྱོགས་མཚུངས་གཞིས་ལུས་བོད་མི་རྣམས་དུས་འཁོར་དབང་ཆེན་ཞུ་འདོད་ཡོད་ཀྱང་རྒྱ་ནག་གཞུང་གིས་འགྲུལ་བཞུད་ལ་དམ་དྲག་བྱས་པ་སོགས་ལ་བརྟེན་ནས་དབང་ཞུ་བར་དངོས་སུ་བཅར་མ་ཐུབ་མཁན་ཚོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདུལ་བའི་ནང་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཚུལ་ལུང་འདྲེན་མཛད་ནས་དུས་དབང་སྐབས་གསོལ་བ་རྩེ་གཅིག་ཐོག་ནས་སྨོན་ལམ་བརྒྱབ་པ་ཡིན་ན་དབང་ཐོབ་རྒྱུ་ཡིན་སྐོར་བཀའ་སློབ་སྩལ་ཡོད་པ་རེད། ད་དེ་རིང་དེ་ད་ཅིག་རྒྱ་ནག་དང་བོད་ཀྱི་ནང་ནས་འདི་མང་པོ་ཅིག་གིས་དོན་གཉེར་བྱས། ཡང་དོན་གཉེར་ཡོད་པ་གང་ཞིག་ལ་དེ་ནས་ཚུར་ཡོང་ཡག་འདི་ཡང་སྟབས་མ་བདེ་དཀའ་ངལ་འཕྲད། དེ་འདྲ་ཞིག་འདུག་ས་དེ་ཚོ་འཕྲད་འདི་དེར་ངས་འདི་ནས་ཅིག་མིག་འོག་ལ་བཅུག་བྱས། ཨ་ནི་ས་གནས་ས་ཐོག་ལ་ཡོད་མཁན་ཚོའི་བུ་གའི་དད་པ་དང་ཨ་ནི་འདུན་པ་ཤུགས་དྲག་སྐྱེས་བྱས་བསམ་བློ་བཏང་ན་དབང་ཐོབ་ཀྱི་རེད་ཟེར་ངས་ལབ་བསྡད་ཀྱི་ཡོད། འདུལ་བའི་ནང་ལ་ཡང་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་གཅིག་ཡོད་རེད། འོ་ད་དེའི་བཟོ་འདྲ་གཅིག་གིས་ད་ཁོ་ག་འདྲ་དེང་སང་གི་པའི་ ཡོ་བྱད། ཅིག་འཕྲུལ་འཁོར་གྱི་ཡོ་བྱད་དེ་ཚོའི་ཐོག་ནས་ད་ས་སྐད་ཐག་རིང་ལ་སྐད་ཆ་སྐད་མི་འདུག་བ། ས་ད་ག་ད་ཕ་གིའི་གོ་བརྡ་འཕྲོད་པ་ཅིག་ད་ཨེ་ནི་སོ་སོའི་མོས་པས་ལྕོགས་པ་ཡིན་ན་ཕལ་ཆེར་དབང་ཐོབ་ཀྱི་རེད་བསམ་གི། ཨ་ནི་ངའི་ངོས་ནས་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱབ་ཀྱི་ཡིན། ཨེ་ནི་ཨ་འདི་དེ་གསང་སྤྱོད་ཅིག་བགེགས་བསྐྲད་པའི་དམིགས་པ་ཞིག་ཟེར་ནས་ང་རང་ཚོ་བསྡད་ཡོད་བསྡད་པ་གཅིག་པོ་མ་ཡིན་པ། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་དུས་འཁོར་དབང་ཆེན་ལ་ཡང་དོ་སྣང་རུ་བྱས་བྱས་ཅིག་འདུན་པ་རུ་སྐྱེས་བསྡད་མཁན་ཚང་མ་ལོག་ལ་ཡ་ཅིག་ཕྱི་ནང་གི་བར་ཆད་མི་མཐུན་པའི་ཕྱོགས་ཡོད་པ་དེ་ཡིན་དེ་ཕར་སེལ་ཡག་གི་དམིགས་པ་འདི་འདུག་སེ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་རིང་སང་ཉིན་གནང་བྱས་ནས་དངོས་གཞི་ནི་དབང་གི་ཁ་ཐུག་ལས་འོ་ད་ཁ་ཐུག་ཁ་ཐུག་མ་ཅིག་དབང་དོན་ངོ་རུ་སྤྲད་ནས་མ་བྱེད་དུས་ཙ་ནས་སོ་སོ་བསམ་བློ་བཏང་ན་ད་ག་ད་དབང་ཐོབ་ཀྱི་རེད་བསམ་དྲན་གྱི་འདུག་འདུག་སེ་ཡིན། བོད་མིའི་སྒྲིག་འཛུགས་ནས་ཐེངས་འདིའི་དུས་འཁོར་དབང་ཆེན་སྐབས་སུ་ཆོས་ཞུ་བ་ཚོའི་དོས་ཁུར་ནང་གློག་དང་ཆུའི་མཐུན་རྐྱེན་དང་གཙང་འཕྲོད། ཁོར་ཡུག་གཙང་བཟོ། གསུང་ཆོས་ར་བའི་ནང་དུ་གཟུགས་མཐོང་རླུང་འཕྲིན་དང་རྒྱང་བསྒྲགས་ཆེད་འཛུགས་སོགས་ཀྱི་ཚོགས་ཆུང་ཆ་བགོས་ཀྱིས་ལས་དོན་རྒྱ་ཆེ་སྤེལ་བ་མ་ཟད། འཕྲོད་བསྟེན་ལས་ཁུངས་ནས་ལས་བྱེད་དང་སྨན་པ་སྨན་ཞབས་པ་སོགས་ཁྱོན་མི་གྲངས་60་ཙམ་ས་གནས་སུ་ངོ་བཅར་ཞུས་ཏེ། ཆོས་ཞུ་བར་སྨན་བཅོས་དང་ནད་རིགས་སྔོན་འགོག་གི་ལས་དོན་ཆེད་དུ་སྨན་སྒར་ཁག་བཞི་ཆེད་འཛུགས་ཀྱིས་ནད་པ་དབོར་འདྲེན་བྱེད་སའི་རླངས་འཁོར་དྲུག་ཡང་གོ་སྒྲིག་ཞུས་ཡོད་པ་རེད། དེ་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་ས་གནས་སུ་མི་མང་ཕོན་ཆེ་འདུ་འཛོམས་ཀྱི་དུས་སྐབས་དང་བསྟུན་པར་རིས་འགྲེམས་སྟོན་གྱི་ལམ་ནས་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་ཡོད་པ་རེད། ཐེངས་འདིའི་དུས་འཁོར་དབང་ཆེན་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་དུས་འཁོར་དབང་ཆེན་ཞུས་ནས་ངེས་པར་དུ་སོ་སོའི་སེམས་ལ་འགྱུར་བ་ཐེབས་པ་ཞིག་བྱ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨེ་ནི་ཁྱེད་རང་ཚོ་དེ་དེ་ཅིག་དཀའ་བ་དང་དུ་བླངས་པའི་བཟོ་ཕྱིར་ད་དཀའ་བ་དང་དུ་བླངས་བྱས། ཨེ་ནི་ད་ཅིག་ཆོས་དོན་གཉེར་བྱས་ཡོང་པ་རེད། ཨེ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་དེ་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་པ་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་གལ་ཆེ་ཤོས་དེ་ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་རྡོ་རྗེ་གདན་ལ་ཕྱིན་པ་ཡིན། རྒྱལ་བ་རིན་པོ་ཆེའི་རྩ་ནས་དུས་འཁོར་དབང་ཆེན་ཐོབ་སོང་། དེ་གཅིག་པོ་འདུག་བཞག་བཞག་པ་ཡིན་ན། སེམས་རྒྱུད་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་འགྱུར་བ་ཐེབས་ཡག་ཅིག་གང་མ་བྱུང་ན། དེ་གནས་སྐོར་བྱས་ནས་བྱུང་བ་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་བྱིན་རླབས་ཡག་ཡོད་མ་རེད། ད་དེ་ལུགས་སུ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མིན་ཙམ་ཅིག་ད་འདུག་སེ་ན་ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་གི་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡག་ཡོད་པ་ཞིག་འདི་དགོས་རེད། ཤེས་སོང་ང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་ཐེངས་34་པ་དེ་བཞིན་ཐུགས་གྲ་ལེགས་སྒྲིག་ཐོག་མཇུག་སྒྲིལ་མ་ཐག་ཡིན་སྟབས། དུས་འཁོར་དབང་ཆེན་ཞུ་ཚར་བའི་རྗེས་སུ་སློབ་མའི་ངོས་ནས་ཁས་ལེན་དང་ཉམས་ལེན་ཞུ་དགོས་ཁག་གང་ཡིན་དང་། དུས་འཁོར་དབང་ཆེན་ཡང་ནས་ཡང་དུ་ཞུ་བའི་ཕན་ཡོན་གང་ཡོད་སོགས་ཀྱི་སྐོར་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་བ་འདི་གཟིགས་འབུལ་ཞུ་གི་ཡིན། ད་དུས་འཁོར་དབང་ཆེན་གྱི་སྔོན་འགྲོ་སྟ་གོན་གྱི་སྐབས། ཨ་ནི་དཀྱིལ་འཁོར་དུ་འཇུག་པའི་སྐབས། དངོས་གཞིའི་དཀྱིལ་འཁོར་དུ་འཇུག་པའི་སྐབས། དེའི་སྐབས་དེ་ལ་ཡང་གཙོ་བོ་ཁས་ལེན་ག་རེ་ཞུས་ཡོད་རེད་ཟེར་ན། ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་རེད། རབ་བྱུང་ཡིན་ན་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་རེད། ད་དེ་འདུལ་བ་ནས་བཤད་པ་དེ་རེད། ད་མདོ་སྡེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། མདོ་སྡེའི་དབང་དུ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། སྔགས་ཀྱི་དབང་དུ་བྱས་ན་སྔགས་ཀྱི་སྡོམ་པ་བཟུང་ཡོད་རེད། དེ་འདྲ་ཡིན་དུས། དེའི་སྐབས་ནས་བསྟན་པའི་ཨ་ནི་དམ་ཚིག་དང་སྡོམ་པ་དེ་གྱད་དེ་ད་ཚུལ་བཞིན་དུ་སྲུང་ཡ་དེ་གཙོ་བོ་རེད་བསམ་གི། དེ་འདྲ་ཡིན་དུས། འདུལ་བའི་སྐབས་ནས་བཤད་པའི་ཨ་ནི་ཅིག་དེ་འདྲའི་རྣམ་གཞག་དེ་གཙོ་བོ་ཨ་ནི་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་རེད་བསམ་གི། ལུས་ངག་གི་ཉེས་སྤྱོད་སྡོམ་ཟེར་ཡ་དེ་ཆེ་ལོང་ཕར་བསྡུས་བཞག་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནང་ལ་འདུས་ཡོང་དགོས་པ་རེད་བསམ་གི་འདུག། རྩ་བ་བཞི་དང་ཆང་དང་བཅས་པ་སྤོང་ཡ་དེ་ཚོའི་སྐོར་དེ་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེའི་ནང་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྩ་ལྟུང་18་དང་ཉེས་བྱས་46་དང་ཟེར་ན་མང་པོ་ཅིག་ཡོད་རེད་དེ། དེ་གི་གཙོ་བོ་གང་གི་ཆེད་དུ་གསུངས་པ་རེད་ཟེར་ན། རང་དོན་ཡིད་བྱེད་སྡོམ་པ་ཅིག་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འགག་རྩ་གཙོ་བོ་དེ་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གཞན་ལ་གནོད་པའི་ལས་མི་བྱེད་བསམ་ཡ་ཅིག་གི་དམ་བཅའ་བཞག་པ་གཙོ་འདོན་བྱས་ནས། ཨ་ནི་ཉིན་རེ་ཉིན་རེ་གི་སོ་སོའི་ལུས་ངག་གི་ད་ཡིད་གསུམ་གྱི་བྱེད་སྒོ་རྣམ་གཞག་དེ་དང་ རྗེས་སུ་མཐུན་པ་ཅིག་བྱས་པ་ཡིན་ན། ཅིག་འགག་སྡོམ་གཙོ་ཆེ་བ་དེ་ད་བསྲུང་བར་ཅིག་འགྲོ་གི་ཡོད་རེད། འོ་དེ་ཡིན་དུས་རང་དོན་ཡིད་བྱེད་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་གསུང་ཡ་དེ་རང་དོན་ཡིད་བྱེད་སྡོམ་པ་དེ་གཙོ་བོ་རེད། ད་སྔགས་ཀྱི་སྡོམ་པའི་སྐབས་སུ་ཨ་ནི་རང་དོན་ཡིད་བྱེད་སྡོམ་པ་གཙོ་བོ་ཡིན་པ་ཙམ་དུ་མ་ཟད་ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བ། འོ་དེ་འདྲའི་ཅིག་ཉིན་རེ་ཉིན་རེ་བཞིན་དུ་ཅིག་དུས་ཀྱི་འཁོར་ལོའི་གི་སྔགས་བགྲང་ཡ། ཨ་ནི་དུས་ཀྱི་འཁོར་ལོའི་ལྷ་ཅིག་སོ་སོ་གསལ་སྣང་ཅིག་སྟོན་ཡ། ང་རྒྱལ་བྱེད་ཡ། འོ་དེ་འདྲའི་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡིན་ན་དེ་དང་དེའི་བག་ཆགས་བཞག་ཡ། ཅིག་ཚེ་འདི་ལ་ཡི་དངོས་གནས་དྲང་གནས་མཆོག་དང་ཐུན་མོང་དངོས་གྲུབ་ཐོབ་ཡ། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ལ་ཡ་ཅིག་མཁའ་སྤྱོད་རིག་པ་འཛིན་པའི་རྟེན་ལ་སོགས་པའི་ཅིག་དག་པའི་ཞིང་དུ་ཡ་སྐྱེ་ཐུབ་ཡ་གི་ནུས་པ་ཁྱད་པར་ཅན་བཞག་ཡ། འོ་དེ་འདྲའི་གནད་ཡོད་རེད་བསམ། སྤྱིར་བཏང་ང་རང་ཚོས་ནམ་རྒྱུན་གསུང་སྲོལ་ཡོད་རེད། མང་པོ་ལས་ཐོས་པ། མང་པོར་ཐོས་པ། དེ་ནི་དེ་ཅིག་མང་པོ་མང་པོ་ཟེར་ཅིག་མང་པོ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་ཟེར་ནས། བྱང་སེམས་ས་གསུམ་པ་ལ་གནས་པའི་གང་ཟག་ཅིག་ཡིན་ན་ཡང་ཐོས་པས་ངོམས་པ་མེད་པར་ཡང་ནས་ཡང་དུ་ཨ་ནི་ཐོས་པ་བཙལ་ཡ། འོ་ད་ང་གང་ག་སྔོན་མ་ཉན་ཚར་ཡིན་ཟེར་དེ་འདྲ་མ་ཡིན་པར་ཡང་ནས་ཡང་དུ་ཐོས་བསམ་བརྩོན་ཡ་དེ་འདྲའི་ཅིག་མི་གསུང་སྲོལ་ཡོད་རེད། དེ་བདེན་པ་བདེན་རྐྱང་རེད། ང་རང་ཚོ་ལྟ་བུ་ལས་དང་པོ་བ་གཅིག་ལ་དབང་གཅིག་དང་པོ་དེའི་སྐབས་ལ་ཡག་པོ་ཅིག་འཛག་ཡ་ཚོད་ཡོད་མེད་ཧ་གོ་གི་མ་རེད། བག་ཆགས་དང་བྱིན་རླབས་ནི་ཏན་ཏན་བཞག་ཡོད་རེད། ད་ཐེངས་གཉིས་པ་ཞུས། ཐེངས་གསུམ་པ་ཞུས། ཐེངས་15པ་ཞུས། ཐེངས་20པ་ཞུས། འོ་དེ་འདྲས་ཅིག་བྱུང་བ་ཡིན་ན། ཅིག་སྔར་གྱི་དབང་དེ་ལས་རྦད་དེ་གོ་བ་མི་འདྲ་བ་ཅིག་དང་བྱིན་རླབས་མི་འདྲ་བ་ཅིག་ཡང་བསྐྱར་ཐོབ་ཡ་ཅིག་ཏན་ཏན་ཡོད་རེད། འོ་དེ་འདྲས་ཡིན་ཙང་ཡང་ནས་ཡང་དུ་ཞུ་ཟེར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། ལྷག་དོན་ཨེ་ནི་དབང་ཡང་ནས་ཡང་དུ་ཞུ་ཡ་དེ་གི་ཅིག་དབང་དང་པོ་དེ་ཞུས་པའི་སྐབས་ལ་ཡ་ཅིག་སྡིག་སྒྲིབ་ཉེས་ལྟུང་གི་ཚོགས་དམ་ཚིག་དང་འགལ་བ་གང་ཡོད་པ་དེ་དབང་གཉིས་པ་དེ་ཞུས་པའི་སྐབས་ལ་ཡ་དེ་ག་དེ་དག་ཐམས་ཅད་ཕར་དག་ནས་རྩ་ལྟུང་དང་བཅས་པ་ཕར་དག་ནས་ཡང་སྡོམ་པ་སླར་གསོར་ཆུག་ཡ། འོ་དེ་འདྲའི་གི་གནད་ཆེན་པོ་ཡོད་རེད། དེ་འདྲའི་ཡིན་དུས་ཅིག་སྔགས་ཀྱི་སྐབས་ལ་ཡ་རྩ་ལྟུང་དང་ཅིག་སྡིག་པའི་ཚོགས་ཨེ་ནི་དྲི་མ་གོས་པ་ཅིག་དེ་འདྲའི་དེ་ཨེ་ནི་དག་པའི་ཐབས་ལ་ག་རེ་ཡོད་རེད་ཟེར་ན། ཡང་མིན་ན་སོ་སོའི་མཚམས་བསྡད་བསྙེན་པ་བསྐྱལ་ཨེ་ནི་བདག་འཇུག་བླང་དགོས་རེད། ཡང་མིན་ན་སྔོན་མ་ནང་བཞིན་བྱས་ན་བླ་མའི་དྲུང་ནས་དབང་ཡང་བསྐྱར་ཞུ་དགོས་རེད། འོ་དེ་འདྲས་ཡིན་ན་སྔར་གྱི་སྡིག་ལྟུང་ཉེས་སྒྲིབ་གང་ཡོད་པ་དེ་གི་ཚང་མ་དག་ཐབས་ཡོང་གི་རེད་ཟེར་བྱས་འོ་དེ་འདྲས་ཟེར་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ཅིག་སྡིག་སྒྲིབ་ཉེས་ལྟུང་དག་པའི་ཐོག་ལ་ཡིན་ན་ཡང་དབང་ཡང་ནས་ཡང་དུ་ཞུ་ཡ་གལ་ཆེན་པོ། ཨ་ནི་ཅིག་དབང་དོན་ཅིག་བྱིན་རླབས་འཇུག་པ་ལ་ཡང་ཅིག་དབང་ཡང་ནས་ཡང་དུ་ཞུ་ན་སྔར་གྱི་དེ་ལས་ཨ་ནི་དབང་ཅིག་བྱིན་རླབས་ཀྱི་རྒྱུན་ཡང་བསྐྱར་སྤུས་དག་ཐོབ་ཡ་དང་། བྱིན་རླབས་ཆེ་བ་ཐོབ་ཡ་ཏན་ཏན་ཡོད་རེད། འོ་དེ་འདྲ་དེ་འདྲའི་གནད་ཅིག་ཡོད་ས་རེད་བསམ་གྱི་འདུག་ཨ་ནི་ལྷག་དོན་ཅིག་དངོས་གནས་དང་པོ་དང་པོའི་སྐབས་ལ་ཞེ་དྲག་ཞེ་དྲག་གི་ཅིག་མདོ་དང་སྔགས་ཀྱི་ཐོག་ལ་ཉམས་མྱོང་ཞེ་དྲག་མེད་བསྡད་པ་ཅིག་ཡིན་ན་ཡང་། ད་ལོ་10་15འི་ནང་ལོགས་ལ་ཡང་མདོ་སྔགས་ཐོག་སློབ་སྦྱོང་ཡག་པོ་ཅིག་བྱས་རྗེས་ཨ་ནི་ད་ལན་ཟུར་ཅིག་ལ་མདོ་སྔགས་ཀྱི་ཐོག་ལ་ཡང་གནས་ཚུལ་གང་ལ་གང་འཚམ་ཅིག་རྒྱུས་ཡོད་པ་དང་ཉམས་མྱོང་ཡོད་པའི་ཐོག་ནས་དབང་ཅིག་ཞུས་པ་ཡིན་ན་དབང་འབྲེལ་གྱི་ས་ནས་ཨ་ནི་ཅིག་རྟོགས་པའི་མགོ་ཟིན་ཐུབ་ཡ། འོ་དེ་འདྲའི་གི་ཡང་དེ་འདྲ་གསུང་གི་ཡོད་རེད། འོ་རྟོགས་པའི་ལམ་སྣ་ཟིན་པའི་ཡང་དེ་ནས་ཡང་ཡོང་གསུང་ཡ། འོ་དེ་འདྲ་ཡིན་ཙང་དབང་ཡང་ནས་ཡང་དུ་ཞུ་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་ཆ་ཚང་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ད་ག་ནང་བཞིན་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11པའི་ཚེས་21དང་སྤྱི་ཟླ་དང་པོའི་ཚེས་18་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་ཆུ་ཀླུང་། འབྱུང་འཕྲོད་ངན་པའི་དགའ་སྟོན་ལས་དོན་རིགས་འགོ་འཛུགས་བྱེད་རྒྱུ་ཡིན་པས་ངན་པའི་གནང་རྒྱུ་མེད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ལྷག་པར་དུ་གཟའ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པའི་དམིགས་བསལ་ངན་པ་ཡིན་པས་གནང་རྒྱུ་མེད། དེའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོ་གཏོང་བ་སོགས་ཀྱང་གནང་རྒྱུ་མེད། བོད་ཟླ་11པའི་ཚེས་22དང་སྤྱི་ཟླ་དང་པོའི་ཚེས་19་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་མེ་བྱི། འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་བའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། བསྟན་བཅོས་དང་རྩོམ་གྱི་རིགས་སོགས་རྩོམ་ལ་སོགས་པ་བཟང་བ་ཡོད། ཡིན་ན་ཡང་ཚོང་གི་རྣམ་ཀུན་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་སོགས་ཚོང་དང་འབྲེལ་བའི་ལས་དོན་འགོ་རྩོམ་པར་ངན་པས་གནང་རྒྱུ་མེད། ཐུགས་རྗེ་ཆེ།